འདས་པའི་ལོ་ཤས་ནས་བཟུང་Filming for Tibet ཞེས་ཡུ་རོབ་ནང་དུ་གནས་སྡོད་བོད་མི་ཁག་ཅིག་ལས་གྲུབ་པའི་བོད་ཀྱི་གློག་བརྙན་ཚོགས་པས་ལོ་ལྟར་ཡུ་རོབ་སུད་སི་དང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གློག་བརྙན་དུས་སྟོན་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། འདི་ལོའི་རྡ་རམ་ས་ལར་གློག་བརྙན་དུས་སྟོན་ཐེངས་གསུམ་པ་དེ་བཞིན་དེ་རིང་དབུ་འཛུགས་གནང་སོང་། དེ་ཡང་བཞུགས་སྒར་རྡ་རམ་ས་ལར་དེ་རིང་དང་སང་ཉིན་བཅས་སུ་འཚོགས་རྒྱུའི་དུས་སྟོན་དེའི་ལས་རིམ་ཡོངས་རྫོགས་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་འཚོགས་གནང་གི་ཡོད་པ་དང་། ལས་རིམ་ཆ་བགོས་ལྟར་དེ་རིང་དང་སང་ཉིན་བཅས་སུ་སྔ་དྲོ་ཕྱག་ཚོད་10་པ་ནས་ཕྱི་དྲོ་ཕྱག་ཚོད་6་པའི་བར། བོད་ཕྱི་ནང་གཉིས་ཀྱི་གློག་བརྙན་བཟོ་སྐྲུན་པ་ཁག་ཅིག་ནས་བཟོ་སྐྲུན་གནང་བའི་བོད་དོན་དང་འབྲེལ་བའི་གློག་བརྙན་རིང་ཐུང་མི་འདྲ་བ་20་གཟིགས་འབུལ་ཞུ་གནང་གི་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་དང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་འཇིགས་བྲལ་ལགས་ནས་ངོ་སྤྲོད་གནང་བ་ལྟར། བོད་ཀྱི་གློག་བརྙན་དུས་སྟོན་འདི་ནི་རྐང་ད་ལྟ་བོད་མདོ་སྨད་སྣ་དཀར་ཟི་ལིང་གི་བཙོན་ཁང་ཞིག་ཏུ་ལོ་6་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ། འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ལ་རྗེས་དྲན་ཞུ་ཆེད་དང་། བོད་ཕྱི་ནང་གཉིས་ཀྱི་བོད་རིགས་གློག་བརྙན་བཟོ་སྐྲུན་པ་རྣམས་ལ་སྡིངས་ཆ་ཞིག་བསྐྲུན་གནང་རྒྱུར་དམིགས་འདུག། ད་ཐོག་མར་གློག་བརྙན་ད་ལྟ་འདི་དུས་སྟོན་འདི་ཚུགས་དགོས་དམིགས་ཡུལ་འདི་ཁོ་རང་ཅིག་གཞི་རྩ་འདི་ག་པར་ཐུག་ན་དོན་གྲུབ་དབང་ཆེན་ལགས་ཐུག་ཡོད་རེད། དོན་གྲུབ་དབང་ཆེན་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། 2008་ལ་ཁོ་རང་ཚོ་གི་ཨ་ནི་བོད་ལ་ཕེབས་བྱས། ཁོ་རང་སྤྱིར་བཏང་བོད་ལ་བཞུགས་མཁན་ཡིན་པའི་ཆ་ནས་བོད་ལ་ཡང་བསྐྱར་ཕར་ཕེབས་བྱས། ཨ་ནི་ཅིག་བོད་ནང་དམིགས་བསལ་གྱི་2008་ཀྱི་ཨ་ནི་པེ་ཅིང་ནང་ལ་ཨོ་ལིམ་པིག་རྩེད་འགྲན་ཆེན་མོ་གི་འདི་མ་ཚུགས་གོང་ལ་ཨ་ནི་ཅིག་བོད་ནང་ལ་བོད་པའི་གི་མངོན་འདོད་འདོད་པ་ག་རེ་ཡིན་པ་འདི་ཚང་མ་ཨ་ནི་ཕ་གིའི་གློག་བརྙན་ནང་ཅིག་བཟོས་བྱས། གང་ལྟར་གློག་བརྙན་འཇིགས་བྲལ་ལ་བཟོས་བྱས་ཅིག་ཁྱབ་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ཕྱི་རྒྱལ་ལ་དྲིལ་བསྒྲགས་ཞེ་པོ་ཞིག་འགྲོ་ཡོད་རེད། ད་འདི་བཟོས་པའི་རྐྱེན་གྱིས་ད་ལྟ་ཁོ་རང་འདུག་ཨ་ནི་བཙོན་ཁང་ནང་ལྷག་བསྡད་ཡོད་རེད། ལོ་6་གི་ཁྲིམས་ཆད་ཡོད་རེད། འདི་ཡིན་དུས་ཨ་ནི་གློག་བརྙན་དུས་ཆེན་ཚུགས་དགོས་ཡ་དེ་རྒྱུ་མཚན་གཅིག་ད་གང་ལྟར་ཁོ་རང་དྲན་རྟེན་ཆེད་དུ། གཉིས་པ་འདི་ང་ཚོའི་གལ་ཆེ་ཤོས་ཤིག་ག་ལ་ད་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་གི་གློག་བརྙན་བཟོ་ཡ་ཞིག་ཡོད་རེད་བ། འདི་ང་རང་ཚོ་ཅིག་གང་མང་མང་ཅིག་ཨ་ནི་མི་མང་ལ་ཅིག་གོ་རྟོགས་སྤེལ་ཡ། ད་ག་ནང་བཞིན་གྱི་མི་མང་ལ་སེམས་ཤུགས་སྤར་ཡ། ད་ག་ནང་བཞིན་གྱི་སྡིངས་ཆ་བསྐྲུན་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད་ཙང་ང་རང་ཚོ་གློག་བརྙན་ཚུགས་དགོས་རྒྱུ་མཚན་འདི་ཆགས་ཡོད་རེད། ད་དུང་དེ་རིང་སུད་སི་གི་གྲོང་ཁྱེར་ཛུ་རིག་ནང་དུའང་བོད་ཀྱི་གློག་བརྙན་དུས་སྟོན་ཐེངས་ལྔ་པ་ཞེས་དུས་སྟོན་གཅིག་མཚུངས་ཤིག་ཚོགས་གནང་གི་ཡོད་པ་ལྟར། དེ་རིང་སྔ་ཐོག་ཟློས་གར་ཚོགས་ཁང་ནང་དུ་ལས་རིམ་དེ་དང་འབྲེལ་ཡོད་སུད་སི་གི་སྐུ་ཚབ། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་ནས་གཟིགས་མོ་བ་རྣམ་པ་ལ་གློག་བརྙན་གྱི་བརྒྱུད་ལམ་འདིའི་ཐོག་ནས་བོད་ནང་གི་དངོས་ཡོད་གནས་ཚུལ་ཁག་དྲིལ་བསྒྲགས་རྒྱ་གང་ཆེ་འགྲོ་རྒྱུའི་དགེ་མཚན་ཡོད་པ་གསུངས་གསལ། ཨ་ནི་དེ་རིང་འདིར་བོད་པའི་གློག་བརྙན་ལ་དོ་སྣང་གནང་ཆོག་ཕེབས་པ་ལ་ང་རང་དགའ་ཚོར་ཞེ་དྲག་བྱུང་། གང་ཡིན་ཟེར་ན་དེ་རིང་འཇིགས་བྲལ་ལགས་གསུངས་པ་ནང་བཞིན། ཁྱེད་རང་ཚོ་འཛོམས་གནང་བ་ནང་བཞིན་ང་ཚོ་སུད་སི་རྒྱལ་ས་ཛུ་རིག་ལ་ངའི་ད་གྲོགས་པོ་གྲོགས་མོ་དང་ངོ་ཤེས་པ་མང་པོ་ཞིག་འཛོམས་གནང་ཡོད་རེད། ཨ་ནི་དེ་རིང་གི་གློག་བརྙན་དུས་ཆེན་ནང་ཡིན་པ་ཡིན་ནའི། དེ་ཉིན་གློག་བརྙན་དུས་ཆེན་ནང་ཡིན་ནའི་ང་ཚོ་བོད་རང་ནས་གློག་བརྙན་ཁ་ཤས་ཤིག་བསྟན་ཐུབ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སུད་སི་དང་རྒྱ་གར་གཅིག་པོ་མིན་པར་བོད་ནང་ལོགས་གློག་བརྙན་བཟོ་མཁན་མཉམ་དུ་ཐུན་མོང་ལས་འགུལ་དེ་བྱེད་ཐུབ་པར་ང་ཞེ་དྲག་རྩ་ཆེན་པོ་དང་ང་རང་རང་ལ་དགའ་ཚོར་ཆེན་པོ་ཞིག་སྐྱེ་གི་འདུག། དེ་རིང་ཉིན་དང་པོའི་གློག་བརྙན་དང་པོ་དེ་བཞིན་ཨ་རི་ནས་ཡིན་པ་ལིན་ཁྲུའུ་ལགས་དང་ནེལ་སན་ཝོ་ཁ་ལགས། དེ་བཞིན་ཚེ་རིང་དཔལ་ལོ་ལགས་བཅས་ནས་བཟོ་སྐྲུན་གནང་བའི་གཡའ་འཚེར་ཞེས་བོད་ཁམས་རྫ་ཆུ་ཁ་ཡི་ས་གནས་བོད་མིའི་སྐོར་གྱི་གློག་བརྙན་ཐུང་བ་ཞིག་དང་། དེའི་རྗེས་སུ་བློ་བཟང་ཆོས་འཕེལ་ལགས་ཀྱི་གློག་བརྙན་ལམ་མདོ་དང་། གཞན་ཕན་ཁམས་གསར་ལགས་ཀྱི་གློག་བརྙན་གཞན་ཕན་རྨི་ལམ་གྱི་འགྲུལ་བཞུད་སོགས་གཟིགས་འབུལ་ཞུས་གནང་སོང་། འདི་ག་རླུང་འཕྲིན་ཁང་ནས་རྡ་སར་གནས་བཞུགས་གློག་བརྙན་བཟོ་སྐྲུན་པ་སྐལ་བཟང་རིན་ཆེན་ལགས་སུ་དེ་རིང་གཟིགས་འབུལ་གནང་བའི་ཁོང་གི་གློག་བརྙན་དང་པོ་ཁ་གཡར་ཞེས་པའི་སྐོར་ལ་བཅར་འདྲི་ཞུས་པ་ཡིན། ག་ལབ་དགོས་རེད། ད་ནང་དོན་སྙིང་དོན་འདྲ་བོ་དེ་ད་ཅིག་སྤུ་གུ་གཅིག་གིས་ག་ལབ་དགོས་རེད། སོ་སོའི་ཕྱི་ལོགས་ལ་འགྲོ་ཡའི་ལག་འཁྱེར་ལ་ད་ལག་འཁྱེར་དོན་དག་ལ་ནི་ཉེན་རྟོག་པ་རྩ་ལ་ཡོང་བ་བྱས། ཨ་ནི་ཡང་ཕ་གི་ལ་དངོས་སུ་ཉེན་རྟོག་པས་དྲི་བ་བཀོད་དུས་ཙམ་པ་ལ་གནད་དོན་གཞན་པ་ཅིག་སྒང་ལ་དྲི་བ་བཀོད་བྱས། གང་ལྟར་མཐའ་མ་དེ་ལ་ནི་ཁོ་རང་གི་ད་དམིགས་ཡུལ་འདྲ་བོ་དེ་འགྲུབ་མི་ཐུབ་པ་འདྲ་བོ་ཅིག་སྟོན་གྱི་ཡོད་རེད། འདི་ནང་ལོགས་བྱས་ཙང་འོ་དེ་འདྲ་འདྲ་བོ་ཅིག་སང་ཉིན་དུས་སྟོན་དེའི་ཉིན་གཉིས་པའི་སྐབས་རི་ཏུ་ལགས་དང་བསྟན་འཛིན་བསོད་ནམས་ལགས་ཀྱི་གློག་བརྙན་ངའི་སྐྱེས་ཡུལ་གྱི་མི་ཆ་མེད་དང་། དེ་བཞིན་གློག་བརྙན་གཞན་ཁག་ཅིག་ཀྱང་གཟིགས་འབུལ་ཞུས་གནང་འཆར་འདུག་པ་མ་ཟད། སང་ཕྱི་དྲོ་བོད་ཀྱི་གློག་བརྙན་དུས་སྟོན་དེའི་མཇུག་བསྡོམས་དུས་ཚིགས་སྐབས། ཐེངས་འདིའི་གློག་བརྙན་ཁོངས་ཟུར་དཔང་གི་བརྒྱ་ཆ་རྩེར་སོན་པ་ཨང་དང་པོ་ལ་ཨ་སྒོར་500་དང་གཉིས་པ་ལ་300། དེ་བཞིན་ཨང་གསུམ་པ་ལ་ཨ་སྒོར་200་བཅས་ཀྱི་བྱ་དགའ་ཕུལ་གནང་གི་འདུག། ངའི་མིང་ལ་བསྟན་འཛིན་སྐལ་ལྡན་ཟེར་གྱི་ཡོད། ཨ་ནི་ང་སུད་སི་རྒྱལ་ས་ཛུ་རིག་ནས་ཡིན། ཨ་ནི་དེ་རིང་དེ་ང་གློག་བརྙན་དུས་ཆེན་ལྔ་པ་དེ་རྡ་རམ་ས་ལ་དེ་སླེབས་ཡོད། ཨ་ནི་གློག་བརྙན་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག། གང་ཡིན་ཟེར་ན་ལག་ཆ་ནུས་པ་ཆེན་པོ་ཡོད་པ་ཅིག་རེད། ད་དཔེ་ཆ་བཞག་པ་ཡིན་ན་དོན་གྲུབ་དབང་ཆེན་ལགས་གཟིགས་མོ་འཇིགས་བྲལ་དེ་གཟིགས་པ་ཡིན་ན་ད་ཕྱི་རྒྱལ་གྱི་མང་པོ་ཅིག་ལ་ང་ཚོ་བོད་པའི་གནས་ཚུལ་བདེན་པ་དེ་བཤད་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བོད་པའི་གཞོན་སྐྱེས་ང་ཚོ་དེ་མང་པོ་ཞིག་སླེབས་ཤག། དོ་སྣང་ཆེན་པོ་ཐོག་ནས་ཕེབས་གནང་ཤག། ཨ་ནི་ཡག་ཞེ་དྲག་མཐོང་གི་འདུག། ཨ་ནི་ད་གཙོ་བོ་གཞོན་སྐྱེས་ཚོ་ད་ག་ས་གཞོན་སྐྱེས་ཚོ་སློབ་སྦྱོང་བྱས། ཨ་ནི་ད་ག་ནང་བཞིན་ད་གློག་བརྙན་ལ་དོ་སྣང་བྱས་བྱས་སོ་སོ་གློག་བརྙན་བཟོ་ཡག་དང་སྤོབས་པ་སྐྱེ་ཡག་ག་ས་སྤོབས་པ་སྐྱེ་བའི་ག་ཟེར་ན་ང་ཚོ་ད་གནས་ཚུལ་བདེན་པ་བཤད་ཡག་ཅིག་ཡོད་རེད་བ། ཨ་ནི་དེ་ཡིན་ཙང་ད་རེས་ད་ཕྱི་རྒྱལ་མང་པོ་ཞིག་དོ་སྣང་ཡོད་ཅོག་ཕེབས་ཤག་ཨ་ནི་ཁོ་རང་ཚོ་ལ་ད་ང་ཚོའི་ལོ་རྒྱུས་དེ་བཤད་ཐུབ་ཀྱི་ཡོད་རེད་པ། ད་དཔེ་ཆ་བཞག་པ་ཡིན་ན་Summer Pasture ཟེར་ནས་དེ་འབྲོག་པའི་གནས་ཚུལ་བདེན་པ་དེ་བཤད་ཀྱི་ཡོད་རེད་པ། འོ་ཨེ་འདྲ་ཡིན་དུས་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ངའི་རེ་བ་ལ་ད་གཞོན་སྐྱེས་མང་པོ་ཞིག་དོ་སྣང་བྱས་བྱས། གློག་བརྙན་བཟོ་མཁན་ལ་དོ་སྣང་བྱས་བྱས། འདི་ངའི་རེ་བ་ཡིན།